འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ལམ་རིམ་ཉམས་མགུར་ནང་ལ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་བྱས་ཀྱང་ཉོན་མོངས་མི་ལྡོག་པའི། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་ལྟ་ལ་བསྐྱོན་ནས་ནི། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་ཇི་སྐད་གསུངས་པ་ནང་བཞིན། ད་ང་རང་ཚོ་ད་རེས་ཆོས་སྒྲུབ་པའི་ལུས་རྟེན་ཁྱད་པར་ཅན་ཅིག་ཐོབ། ཨ་ནི་ཆོས་རླབས་ཆེན་པོ་དང་སྒྲུབ་ཐུབ་ཡ་ཅིག་ད་ཡོད་པའི་སྐབས་འདི་ལ་ཡ། ད་ཅིག་ཐོས་ལོ། ཉན་ལོ། སྒོམ་ལོ་རོ། དེ་འདྲ་ཅིག་གི་ད་ཁོ་ག་ཚ་ག་སོག་རེད། ང་རང་ཚོ་སྤྱིར་བཏང་གི་ད་ཅིག་ཆོས་བྱེད་སྟངས་རུ་ཅིག་མིག་ལྟོས་རུ་ཞིག་འདུག་ག། ད་འདི་ཨ་ནི་བཀའ་ཆོས་འདྲ་ཞུས། ཨ་ནི་དབང་རུ་འདི་འདྲ་ཞུས། འདི་ནས་ད་ཅིག་དུས་དུས་ལ་ཡ་ཨ་ནི་བསྙེན་པ་འདྲ་བཏང་། ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རྣམ་མཁྱེན་གྱི་གོ་འཕང་ཞིག་འགྲུབ་ཨེ་ཐུབ་བསམ་པའི་ད་སྨོན་ལམ་རུ་བརྒྱབ་བསྡད་ཀྱི་ཡོད་རེད། ནས་དེ་ག་ཚོད་ཀྱི་ད་ཁག་པོ་རེད་ཤག། ང་ཚོ་དེ་རྣམ་ཐར་ཀློག་བསྡད་ཡག་གི་རྗེ་བཙུན་མི་ལ་ལྟ་བུ་ཆ་བཞག་ན། ཚེ་བློས་བཏང་ནས། ད་གང་ལྟར་ཉིན་ཞག་ཕྲུགས་གཅིག་དགེ་སྦྱོར་ལ་གཅིག་ཏུ་བརྩོན་ནས་དེ་འདྲའི་གི་ཐོག་ནས་ད། ཨ་ནི་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་བརྙེས་པའི་ད་མཛད་པ་མཛད་ཤག། ཨ་ནི་ད་ག་ནང་བཞིན་གྱི་རྒྱལ་བ་དབེན་ས་པ་ཆེན་པོ་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཨ་ནི་གྲུབ་ཆེན་ཆོས་རྡོ་རྗེ། ཨ་ནི། ད་དབེན་ས་པའི་བླ་མ་རེད། ཨ་ནི། གང་ལྟར་ཨ་ནི། གྲུབ་ཆེན་ཆོས་རྡོ་རྗེ་དང་། དེ་ནས་ཡང་བྱས་ནས་དཔེར་ན་ཨ་ནི་མཁས་གྲུབ་ནོར་བཟང་རྒྱ་མཚོ་ལྟ་བུ་རྣམ་ཐར་ནང་ལ་ཡ་ཁོང་བྱ་བྲལ་བྱས་ནས་རི་ལ་ཡ་ལོ་40་ཙམ་བཞུགས་པ་ཡིན་ཟེར་ཏེ་གསུངས་འདུག་ག། དགེ་འདུན་རྒྱ་མཚོའི་རྣམ་ཐར་ནང་ལ་ཡ། ཁོང་ཡིན་ད། གསང་བ་འདུས་པའི་ལམ་ལ་བརྟེན་ནས་ད་ཟླ་བ་ཁ་ཤས་ནང་ལ་ད་མངོན་པར་རྫོགས་པར་སངས་རྒྱས་མཁན་རེད་ཤག་ཟེར་ནས་དེ་འདྲ་གསུངས་འདུག་ག། བྱས་ནས་འོ་ད་ཡོངས་གྲགས་ཀྱི་ད་ག་ད་སྐུ་གསུམ་གོ་འཕང་མངོན་གྱུར་ནོར་བུ་བཟང་གསུངས་པ་ནང་བཞིན་ད་དེ་འདྲ་ཞིག་ཡིན་པ་རེད། དེ་དུས་པའི་ཡོངས་སུ་གྲགས་བསྡད་མཁན་ཅིག་འོ་དེ་ཚོའི་གྲས་དེ་དངོས་གནས་ཅིག་ད་སྒྲུབ་པ་ལ་བའི་རྩེ་གཅིག་ད་ཉམས་བཞེས་གནང་ནས་དེ་འདྲའི་གི་ཐོག་ནས་ད་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་མངོན་དུ་མཛད་པའི་ད་བྱུང་བ་དེ་འདྲ་ཡིན་པ་རེད། ང་རང་ཚོ་ཡིན་པ་ཡིན་ན་ཡང་ཅིག་ད་ཅིག་ཆོས་བྱེད་ཀྱི་ཡོད་ཟེར་ཡག་འདྲ་བོ་ཅིག་སོབ་སོབ་རུ་ཅིག་ད། ཅིག་ཕ་གི་ད་ག་སོག་རེད། ཕ་གི་ས་བཅད་མ་གཏོང་ཚོ་སོར་དེ་འདྲའི་ཅིག་གི་ངང་ནས་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་རེད། སྐྱིད་ཤོས་འདི་ཡིས་ཐར་དཀའ་བས་གསུངས་པ་ནང་བཞིན་ཨ་ནི་ཕལ་ཆེར་གཤིས་ཀ་ལྷ་མོ་དེ་ལ་ཡ་སོ་སོ་བསམ་བློ་ཞིག་བཏང་པ་ཡིན་ན་ཅིག་པའི་གཏན་འཁེལ་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ད་རབ་ལ་ཚེ་འདི་ལ་ད། ཡ་ཅིག་རྟོགས་པ་རུ་རྙེད་ཐུབ་ཡ་ཅིག་དང་། ད་དེ་མེད་ན་ཡང་ཚེ་འདི་ལ་བག་ཆགས་མཐུག་པོ་ཞིག་བཞག་ཐུབ་ཡ་ཅིག་ད་ང་ཚོ་འབད་རྩོལ་ཅིག་བྱ་དགོས་པ་ཡིན་པ་རེད། ད་དེ་ལ་ཡ་རྩ་བ་ཨ་ནི་རྗེ་རིན་པོ་ཆེ་གིས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གསུངས་པ་ནང་བཞིན་གྱི་ད་ངེས་འབྱུང་གི་བསམ་པ། ངེས་འབྱུང་གི་བསམ་པའི་རྩ་བ་ཐུག་ས་རུ་དེ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་བསམ་ཡ། ད་འདི་ནི་གལ་ཆེན་པོ་ཞིག་རེད་འདུག་བ། འདུ་བྱེད་ཀྱི་སྡུག་བསྔལ་བསམ་པའི་ཐོག་ནས། ཇི་སྲིད་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ་ད་དེ་ལས་ཐར་བ་ཞིག་མ་བྱུང་ན། ད་དངོས་གནས་ཕུགས་བཙན་པ་ཞིག་རྩ་བ་ནས་མི་འདུག་བསམ་པ་བའི་སྙིང་ཁོང་རུས་པའི་གཏིང་ནས་ཡང་ངེས་པ་རྙེད་ཐུབ་པ་ཞིག་བྱུང་ན་ཉོན་མོངས་དང་དུ་མི་ལེན་པ་ཅིག་ད་ཁོ་རང་ཤུགས་ཀྱིས་ཡོང་ཡ་རེད། དེ་འདྲ་ཞིག་གི་ཐོག་ནས་ཨ་ནི་རང་སྟེང་གི་ད་ཉམས་མྱོང་འདི་ནམ་མཁའི་མཐས་གཏུགས་པའི་སེམས་ཅན་རྣམས་ཀྱི་སྟེང་ལ་ཡ་ཕར་ཨ་ནི་ཁ་སྤོས་བྱས་བསམ་བློ་ཞིག་བཏང་ཡོད་པ་ཡིན་ན། ཨ་ནི་ད་རང་སྟེང་ལ་ཉོན་མོངས་ཀྱི་མནར་ཚུལ་དེ་ལ་མི་བཟོད་པའི་བློ་ཇི་ལྟར་ཡོད་པ་ནང་བཞིན་ཅིག་གིས་ཨ་ནི་མཐའ་ཡས་པའི་མ་རྒན་སེམས་ཅན་ཁམས་གསུམ་གྱི་མདོར་ན་སེམས་ཅན་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ་ཡོད་དེ་ལ་ཡ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ད་གང་དྲག་ཅི་དྲག་བསམ་པའི་བློ་ཅིག་ཁོ་སྐྱེ་ཐུབ་ཡ་ཅིག་དང་། ད་ག་ནང་བཞིན་གྱི་ཉོན་མོངས་པ་དེས་བཞག་པའི་བག་ཆགས་ཀྱི་གཞན་དབང་དུ་ཡོང་བསྡད་མཁན་གྱི་ཅིག་དག་ས་ལ་གནས་པའི་ཅིག་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་དེ་ཚོ་ལ་ཡིན་ནའི་ད་ལྟ་ཉོན་མོངས་པའི་ཤུལ་རུ་ཅིག་གི་ཉོན་མོངས་པའི་བག་ཆགས་རུ་དེ་གིས་ད་དུང་ཡང་པའི་ཤེས་བྱ་ཀུན་མཁྱེན་པ་ལ་ཡང་ཁོ་སྒྲིབ་ག་ཚོད་སྒྲིབ་པར་བྱེད་མཁན། ཉན་རང་དགྲ་བཅོམ་པ་ལྟ་བུ་ཡིན་ན་ནི་ཞི་བ་ཕྱོགས་གཅིག་པ་ལ་ལྷུང་བསྡད་པ་པའི་སྙིང་སྟོབས་དམན་པོ་རེད་བསམ་པ་འདྲ་བོ། ད་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཡིན་ནི་ག་ཤོག་རེད་ཕ་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་པའི་སྒྲིབ་གཉིས་བག་ཆགས་དང་བཅས་པ་ཡོངས་སུ་སྤངས་པའི་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ས་ལ་ད་འགོད་ཐུབ་པ་ཅིག་བྱུང་ན་ཐོབ་པ་ཅིག་བྱུང་ན་བསམ་པ་དེ་འདྲས་ཀྱི་ད་ཁོ་སེམས་ཤུགས་ཅིག་སྐྱེ་ཡ་ད། ད་དེའི་ཐོག་ནས་ཨ་ནི་འདུན་པ་གཉིས་ལྡན་གྱི་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ད་མངོན་དུ་བྱ་འདོད་ཀྱི་བློ། ད་མདོར་ན་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ད་ང་རང་ཚོས་ཉམས་ལེན་བྱེད་ཡག་གི་དངོས་གཞི་རུ་དེ་ད་དེ་ཡིན་པ་རེད། ཅིག་འགྲོ་འཆག་ཉལ་འདུག་བྱང་ཆུབ་ཀྱི་སེམས་སྒོམ་ཡ་ལ་ཡ་ཡིན་གཅིག་མིན་གཅིག་པའི་ཙོག་ཙོག་བྱས་ནས་བསྡད་དགོས་པ་ཟེར་མཁན་མི་འདུག་ག་འགྲོ་གིན་འགྲོ་གིན་ལ་བསམ་བློ་གཏོང་ཐུབ་ཡ་བཟོ་འདྲ། ཉལ་བསྡད་པའི་ཁ་ཐུག་ལ་ཡིན་ནའི་བསམ་བློ་བཏང་ཡོད་པའི་བཟོ་འདྲ། ག་དུས་ཡིན་ནའི་ཁོ་བསམ་བློ་བཏང་ཡོད་བསྡད་པ་ཞིག་རེད་པ། ལྷ་ཡི་རྣལ་འབྱོར་མ་གཞི་རང་ད་ག་ཟེར་དགོས་རེད། བོད་ཀྱི་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཡ་ལྷ་ཡི་ང་རྒྱལ་དང་གསལ་སྣང་དགོས་ཡ་རེད་དེ། ཡང་ཏོག་ཙམ་ཙོག་ཙོག་ཅིག་བསྡད་ན་གསལ་སྣང་སད་རེད་བཟོ་འདྲ་དེ་འདྲས་ཡོང་གི་འདུག་ག་ད་བ་ཅིག་ཕན་པའི་བསམ་པ་ཟེར་དེ་ཡ་དེ་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ཁོ་བདེ་མི་བདེ་ཡོང་ས་ཟེར་མཁན་མི་འདུག་ག་ད་དེ་འདྲའི་བསམ་བློ་བཏང་ཐུབ་ན་ད་གལ་ཆེ་ཤོས་དེ་ཡིན་པ་རེད། ད་དེའི་ཐོག་ནས། མདོར་ན་ཡིན་ནི་བྱང་ཆུབ་ཀྱི་སེམས་ཡག་པོ་འབྱུང་བ་ལ་སྟོང་ཉིད་ཀྱི་ལྟ་བས་གྲོགས་བྱེད་དགོས་ཡ། དེ་འདྲ་ཡིན་པ་རེད་དེ། ད་སྟོང་པ་ཉིད་ལ་ཡ་ནན་ཏན་དུ་ད་རང་བའི་བློ་སྦྱངས་ནས་གང་ལྟར་བདག་ཏུ་འཛིན་པའི་བདེན་འཛིན་ད་སྤོང་ཐུབ་ཡ་ཅིག་ཡོང་བ་ལ་ཡ་ད་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཡ་ཟེར་མཁན་དེ་ཡིན་པ་རེད། ར་དེ་འདྲ་ཞིག་གི་ད་ཁོ་ཡོང་ཡག་གི་གྲོགས་རོགས་གཙོ་བོ་གཅིག་དེ་ད་ཏིང་ངེ་འཛིན་སྒྲུབ་ཡ་དེ་རེད་འདུག་བ། ང་རང་ཚོས་ཅིག་ཁ་འདོན་དགེ་སྦྱོར་མང་པོ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཅིག་ས་ཆོད་ཆེན་པོ་ཡག་པོ་ཅིག་ཡོང་མ་ཐུབ་ཡ་དེ་སེམས་རྩེ་གཅིག་པའི་ཏིང་ངེ་འཛིན་མེད་པ་དེ་གིས་ད་ལག་སྡུག་ཞེ་པོ་རྒྱག་གི་འདུག་བ། ཅིག་ད་དེ་འདྲ་ཡིན་པ་ཡིན་དུས་ད་ལོ་རྒན་པ་ཚོ་ཁག་པོ་རེད། ང་རང་ཐེ་བས་ད་ལོ་ཡག་ག་རོ་སླེབས་བསྡད་པ་ཚོ་ད་ཕལ་ཆེར་ཁག་པོ་རེད། ད་ལོ་གཞོན་པ་ཚོས་ཅིག་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡ་དེ་སྒྲུབ་ཡག་ལ་འབད་བརྩོན་བྱེད་དགོས་ཡག་ཅིག་རེད་ཤག་ཨ་ནི་ཁོ་རྩེ་གཅིག་པའི་ཏིང་ངེ་འཛིན་ཅིག་བྱུང་བ་ཡིན་ན་ཨ་ནི་ཁོས་རོགས་བྱས་བྱས་ཨ་ནི་རྗེ་རིན་པོ་ཆེ་འདི་ཁ་སང་གསུངས་པ་ནང་བཞིན་རེད། ཅིག་མི་རྟག་པ་སྒོམ་ཡག་འདྲ་བོ། བདག་མེད་པ་སྒོམ་ཡག་འདྲ་བོ། ཅིག་ཨ་ནི་སྡུག་བསྔལ་སྒོམ་ཡག་འདྲ་བོ། ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་གིས་མཚོན་པའི་ཅིག་དགེ་བའི་བློ་ག་འདྲ་ཞིག་སྒོམ་ཡག་ཡིན་ན་ཡང་ཨ་ནི་ཁོ་རྩེ་གཅིག་པའི་ཏིང་ངེ་འཛིན་གྱི་ནུས་པ་རུ་ཏོག་ཙམ་ཡོད་ར་བྱས་ན་ཁོ་ད་ཤུགས་ཆེན་པོ་ཞིག་ཡོང་ཐུབ་ཡ། དེ་ག་ཚད་ཀྱི་དགེ་བའི་དམིགས་པ་ལ་བློ་ཕ་གི་རྩེ་གཅིག་པ་ཡོད་པ་དེའི་ཚོད་ཀྱིས་སེམས་ལ་འགྱུར་བ་ཐེབས་ཡ་ཤུགས་ཆེ་ཡོང་ཐུབ་ཡ་ད་གསལ་པོ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཏིང་ངེ་འཛིན་གལ་ཆེན་པོ་ཡིན་པ་རེད། ད་དེ་འདྲ་ཡིན་དུས་དེ་ལྟར་ན་ཡང་ད་ཏིང་ངེ་འཛིན་ཡང་གཅིག་པུ་ལ་ཡ་ང་རང་ཚོ་ད་དཔེར་ན་ཅིག་ད་སྒོམ་གལ་ཆེན་པོ་རེད་ཟེར། རྩེ་གཅིག་པའི་ཏིང་ངེ་འཛིན་གལ་ཆེན་པོ་རེད་ཟེར་ཡང་དེ་ཙམ་ལ་ཡ་ཉམས་ལེན་གྱི་སྙིང་པོ་རུ་ཞིག་བརྩིས་བྱས་ཉམས་ལེན་མཐར་ཐུག་ཏུ་བརྩིས་པ་ཡིན་ནའི་འགྲིག་མེད་པ་རེད། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་གསུངས་ཏེ། ད་ཡིན་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། ཨ་ནི་སྲིད་རྩེའི་སེམས་རུ་དེ་འདྲ་ཞིག་དཔེར་ན་མངོན་དུ་བྱས་ནས་ཅིག་བྱུང་བ་ཡིན་ན་ཡང་། ད་དུང་བདག་ཏུ་འཛིན་པ་དེ་དང་མཉམ་དུ་ལ་འགྲོ་གི་ཡོད་རེད་མ་གཏོགས་བདག་ཏུ་འཛིན་པ་དང་མཉམ་དུ་འགྲོ་མི་ཐུབ་མཁན་གྱི་ཨ་ནི་འདས་ལམ་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟ་བདག་ཏུ་འཛིན་པ་དང་མཉམ་དུ་འགྲོ་མ་ཐུབ་མཁན་དེ་ད་བདག་མེད་རྟོགས་པའི་ཤེས་རབ་ད་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ཡིན་ནི་རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་འབྲེལ་བའི་ཤེས་རབ་ཀྱིས། ཇི་ཙམ་བྱས་ཀྱང་ཉོན་མོངས་མི་ལྡོག་པས། ད་གིན་ཞུས་པ་ནང་བཞིན་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཞི་ལྷག་ཟུང་དུ་འབྲེལ་བའི་ད་ཉམས་ལེན་བསྐྱང་དགོས་ཡ་རེད། ད་ཐོག་མར་ཞི་གནས་སྒྲུབ། དེ་ནས་ཡིན་ནི་ག་ཞོག་སྔོན་ལ་ང་རང་ཚོ་ད་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱི་ཕ་གིའི་བློ་ཅིག་སྦྱངས་ནས། ཅིག་སེམས་ནང་ལོགས་ལ་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ལབ་དུས་ཙང་ནས་ཅིག་སེམས་ནང་ལོགས་ལ་ཚོར་རྒྱུ་ཡོད་བསྡད་པ་རེད། ཅིག་ད་སེམས་ནང་ལོགས་ལ་ཏོག་ཅིག་ཅིག་ཕ་གིའི་ག་ཟེར་རེད། ཡིད་འགྱུར་རུ་ཐོན་ཡ། ད་སེམས་ནང་ལོགས་ལ་ཅིག་ཁོ་རང་ཏོག་ཙམ་མི་འདྲ་རུ་ཡོང་བསྡད་ཡ་ཅིག་གི་ད་དེ་འདྲ་ཞིག་ཡོང་ཡ་ལ་ཨུ་ཚུགས་རྒྱབ་དགོས་དཔེ་གལ་ཆེན་པོ་རེད་བ། ད་འདི་ཅིག་གོ་བ་ཆགས་ཙམ་གྱིས་ཕན་གྱི་མི་འདུག་ག་ཅིག་ཨ་ནི་ཁོ་གང་ལྟར་ཅིག་བསམ་བློ་བཏང་ནས་སོ་སོའི་ཤེས་རྒྱུད་དང་སྦྱར་བྱས་ཨ་ནི་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཡོང་ཚུལ་ཞིག་ནས་ཁོ་གོམས་པའི་དབང་གིས་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ལབ་ཙང་ནས་ཅིག་སེམས་ནང་ལོགས་ལ་ཡ་ཅིག་ཏོག་ཙམ་པའི་འགུལ་སྐྱོད་རུ་ཐེབས་ཡ་རུ་དེ་འདྲ་ད་ཡོང་ཡ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་འོ་དེ་འདྲ་འདྲ་བའི་སྒོ་ནས་ད་གང་ལྟར་ཡིན་ནི་སྔོན་ལ་སྟོང་ཉིད་དེ་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་ཁ་སང་ནས་ཞུས་པ་ནང་བཞིན་རེད། ཐར་པ་སྒྲུབ་ཡ་ཅིག་ཉོན་མོངས་ཟད་རུང་ཡིན་པ། ཉོན་མོངས་ལ་ག་ཚད་མ་དགའ་ཡོད་ན་ཡང་ཉོན་མོངས་ཟད་རུང་ཡིན་པ་ཡག་པོ་ཞིག་མ་ཤེས་ན་ད་དེ་འདྲ་ཞིག་རེད། ད་ཉོན་མོངས་ཟད་རུང་ཡིན་པ་ཞིག་ཤེས་པ་ཡིན་ན་ཨ་ནི་ཉོན་མོངས་ལ་མི་དགའ་བ་དེ་གིས་ད་ཉོན་མོངས་ཕྱོགས་ལ་ཡང་ཨ་ནི་གཉེན་པོ་བསྟེན་ཡ་ལ་ཡ་ཁོ་གང་ལྟར་གདེང་ཚོད་རུ་ཞིག་སླེབས་ཡ་ཅིག་ཡོང་གི་རེད་བ། ད་ཨ་ནི་ཐར་པ་ཐོབ་ཡ་ལ་ཅིག་དངོས་གནས་ཐར་པ་ཟེར་ཡ་ཅིག་ཤེས་བྱ་ལ་ཡོད་པ་ཡང་སྒོས་རང་གི་རྒྱུད་སྟེང་ལ་འགྲུབ་རུང་ཡིན་པ་དེ་ཡ་རིགས་འགྲེ་རུ་བཏང་ཡོང་དུས་ཙང་ནས་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་བྲལ་བ་མཐར་ཐུག་པ་དེ་ཡང་ངོ་བོ་ཉིད་ཀྱི་སྐུ་ཟེར་ཡ་དེ་ཡང་རང་གི་རྒྱུད་འདི་ལ་ཡང་འགྲུབ་རུང་ཡིན་པ་ཅིག་གི་ཨ་ནི་བློ་ལ་ཅིག་ཤར་བ་ཡིན་ན་རྣམ་མཁྱེན་དོན་གཉེར་གྱི་བློ་ངོ་ཐོག་ཅིག་སླེབས་ཡོང་གི་རེད་བ། གལ་ཆེན་པོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲ་འདྲ་བའི་སྒོ་ནས་ཨ་ནི་སྟོང་པ་ཉིད་ཀྱི་ད་གོ་བ་རུ་ཅིག་ཡོད་བསྡད་པ། ད་དེའི་སྟེང་ནས་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ། ད་དེའི་ཐོག་ནས་ཨ་ནི་ཞི་གནས་སྒོམ་ཡ། དེ་ནས་ཨ་ནི་ཇི་ལྟ་བ་རྟོགས་པའི་ལྷག་མཐོང་སྐྱེ་ཡ། དེ་ཨ་ནི་ས་ལམ་བགྲོད་ནས་ད་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་པ་རེད། ད་དེ་ལྟ་བུའི་ནི་ཚུལ་ཉམས་སུ་ལེན་པ་ལ་དེ་འདྲའི་གི་ད་ཉམས་ལེན་ཞིག་ཡོང་བ་ལ་ཡ་ཉམས་ལེན་གྱི་ཚུལ་ཤེས་དགོས། ད་ལམ་ཡོངས་སུ་རྫོགས་པ་ལ་ཡ་གོ་བ་ཡག་པོ་ཅིག་ཆགས། ད་ལྟ་ལས་དང་པོ་པའི་ས་ནས་རྣམ་མཁྱེན་གྱི་ས་ལ་པའི་བགྲོད་བགྲོད་ཀྱི་བར་གྱི་རྣམ་མཁྱེན་གྱི་ས་ལ་སླེབས་སླེབས་ཀྱི་བར་གྱི་ ཅིག་ལམ་གྱི་གོ་རིམ་ག་འདྲས་དགོས་ཀྱི་ཡོད་པ། ཨ་ནི་ལམ་གྱི་ངོ་བོ་ཅིག་དང་ཨ་ནི་ལམ་གྱི་གྲངས་དེ་ཚང་མ་བློ་ལ་ཡང་ངེས་པ་ཞིག་བྱུང་བ་ཡིན་ན། སོ་སོ་གོམ་པ་སྤོ་ས་ད་ཨ་ད་ཡོད་ས་དེ་ནས་གོམ་པ་སྤོ་དགོས་རེད་དེ། ཡིན་ནའི་བསམ་བློའི་ནང་ལ་ད་འདི་ནས་དེར་སླེབས་ཀྱི་ཡོད། དེ་ནས་དེར་སླེབས་ཀྱི་ཡོད། དེ་ནས་དེར་སླེབས་ཀྱི་ཡོད་བསམ་པ་ཅིག་ཁོ་ཚོད་ཅིག་ཐིག་པ་ཡིན་ན་ཨ་ནི་ལམ་གོལ་ས་ལ་མ་འགྲོ་ཡ། ཁོ་བསམ་བློའི་ནང་ལ་ཡིན་ནའི་ཁོ་འཆར་གཞི་རུ་ཆ་ཚང་ཅིག་བློ་ལ་ཤར་ནས་འགྲོ་དུས་ཙང་ནས་བློ་བདེ་པོ་རུ་ཅིག་དང་ཚོད་ཐིག་པོ་རུ་ཅིག་ད་ཡོང་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ལམ་ཡོངས་རྫོགས་ལ་གོ་བ་ཆགས་པ་བྱས་ཡ་དེ་ཨ་ནི་ཞེ་དྲག་གལ་ཆེན་པོ་རེད། དེ་ཡོང་བ་ལ་ད་དེ་འདྲ་འདྲ་བོའི་ཨ་ནི་ཡོངས་སུ་རྫོགས་པའི་ད་གདམས་པ་ཉན་ཡ་འདི་ཨ་ནི་ཤིན་ཏུ་གལ་ཆེ་བ།